ཚང་མའི་སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་རྣམ་པ་ཚོ་ལ་ཡང་ངས་འབུ་སྲིན་སྐོར་ལ་ངོ་སྤྲོད་ཞུ་ཡ་ཡིན། ཨ་ནི་འབུ་སྲིན་ཟེར་དུས་ཙམ་པ་ལ་ཡ་ད་ལྟ་ཁྱེད་རང་ཚོ་པར་རིས་དེ་ལ་གཟིགས་པ་ཡིན་ན། ཨ་ནི་དེའི་ནང་ལ་ཡ་ཅིག་སྦྲང་ནོར་བུ་དང་དེ་ག་ནང་བཞིན་ཨ་ནི་འབུ་གྲོག་མ་དང་དེ་ག་ནང་བཞིན་གྱི་ཨ་ནི་འབུ་བླ་མ་མ་ཎི་ལ་སོགས་པའི་འབུ་མང་པོ་ཞིག་འདུག་བ། སོང་ཙང་ཨ་ནི་དེ་རིང་གི་ང་ཚོ་གི་སློབ་ཚན་དེ་འབུ་སྲིན་སྐོར་ལ་ཆགས་བསྡད་ཀྱི་ཡོད། ཨ་ནི་དེའི་ནང་ལོགས་ནས་དང་ཤོས་དེ་ལ་ཡ་ཨ་ནི་སྦྲང་ནོར་བུ། སྦྲང་ནོར་བུ། ད་སྦྲང་ནོར་བུ་ཟེར་དུས་ཙམ་པ་ལ་ཡ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཧ་ནི་བི་ཟེར་བ་རེད། ཨ་ནི་སྦྲང་ནོར་བུ་དེ་ད་ལྟ་དེ་ཁྱེད་རང་ཚོས་གཟིགས་པ་ཡིན་ན་ཨ་ནི་སྦྲང་ནོར་བུ་དེ་ལ་ཨ་ནི་མདོག་ག་འདྲ་འདུག་ཞུས་པ་ཡིན་ན་ཅིག་ནག་པོ་དང་ཨ་ནི་སེར་པོ་དེ་འདྲས་ཀྱི་ཚོན་མདོག་དེ་ཁོ་རང་གི་མདོག་དེ་དེ་འདྲས་རེད་འདུག་བ། དེ་ཡིན་དུས་ཨ་ནི་སྦྲང་ནོར་བུ་གིས་ཨ་ནི་མེ་ཏོག་ཚོ་འཐུས་ནས་ཨ་ནི་ཁོ་རང་གི་སྦྲང་རྩི་བཟོ་གི་རེད་ཟེར། ད་ག་ནང་བཞིན་ཨ་ནི་སྦྲང་ནོར་བུ་གིས་མི་ལ་སོ་བཏབ་པ་ཡིན་ན་ཨ་ནི་ག་རེ་མི་ལ་ཅིག་རྨ་བཟོ་ཡ་ལ་སོགས་པ་དང་དེ་འདྲས་ཀྱི་ཨ་ནི་གནོད་ཡ་གི་རེད་བ། ཡིན་ན་ཡང་སྦྲང་ནོར་བུ་དེ་ཨ་ནི་ཕར་ལྟ་དུས་ཙམ་པ་ལ་ཅིག་སྙིང་རྗེ་མོ་འདྲ་བོ་ཞིག་རེད་བ། ཨ་ནི་དེའི་གཞུག་གུ་ལ་སྦྲང་ནག་སྦྲང་ནག་ད་སྦྲང་ནག་ཟེར་དུས་ཙམ་པ་ལ་ཡ་ཁྱེད་རང་ཚོ་ད་མཁྱེན་ཚར་གྱི་རེད། ད་ལྟ་དེ་པར་རིས་དེ་ལ་གཟིགས་པ་ཡིན་ན། ཨ་ནི་སྦྲང་ནག་ཟེར་དུས་ཙམ་པ་ལ་ཡ་ཨ་ནི་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཧའུ་སི་ཕ་ལའི་ཟེར་གྱི་འདུག་འོ་དེ་རེད། ཨ་ནི་སྦྲང་ནག་དེ་ཨ་ནི་ང་རང་ཚོ་མང་ཆེ་ནི་ཁང་པ་ནང་ལ་བསྡད་ཀྱི་འདུག་བ། དཔེར་ན་ང་ཚོ་ཁ་ལག་དེ་ཚོ་གི་སྒང་དང་། ཨ་ནི་ད་ག་ནང་བཞིན་ཁ་ལག་ལྷག་མ་དང་ཨ་ནི་ད་ག་ནང་བཞིན་ང་ཚོ་ཁ་ལག་དེ་ཚོ་ལ་ཨ་ནི་ཁ་གཅོད་ཡག་པོ་མ་བརྒྱབ་པ་ཡིན་ན་ཨ་ནི་དེའི་སྒང་ལ་ཡ་སྦྲང་ནག་དེ་བསྡད་ཀྱི་འདུག་བ། སྦྲང་ནག་བསྡད་བྱས་ཚོར་བཟོ་གི་འདུག་བ། དེ་ཡིན་དུས་ཙམ་པ་ལ་ཡ་དེ་སྦྲང་ནག་བྱས། ཨ་ནི་སྦྲང་ནག་དེ་ཨ་ནི་ཁང་པ་ནང་དང་ཕྱི་ལོགས་གཉིས་ཀ་ལ་བསྡད་ཀྱི་རེད་བ། ཡིན་ན་ཡང་སྦྲང་ནོར་བུ་དེ་ག་དུས་ནས་ལས་ནི་ཁོ་ཕྱི་ལོགས་ལ་མ་གཏོགས་ནང་ལ་མི་ཡོད་ས་དེ་འདྲའི་ནང་ལ་བསྡད་ཀྱི་མ་རེད་བ། གང་ཡིན་ཟེར་ན་ཁོ་ཕྱི་ལོགས་ལ་ཕྱིན་བྱས་ནི་མེ་ཏོག་ཚོ་འཐུ་གི་རེད། མེ་ཏོག་གི་བཅུད་དེ་ཚོ་ཁོ་གིས་འཇིབ་ནས་ཨ་ནི་ཁོ་ག་རེ་བཟོ་གི་རེད་ལབ་ན་དེ་གིས་ཨ་ནི་སྦྲང་རྩི་བཟོ་གི་རེད་བ། ཨ་ནི་སྦྲང་ནག་འདྲ་བོ་ཡིན་ན་ཨ་ནི་ང་ཚོ་ཁ་ལག་དེ་ཚོ་སྒང་ལ་བསྡད་བྱས་ཁ་ལག་དེ་ཚོ་ཚོར་བཟོ་བ་མ་ཚད་ཨ་ནི་ཁོ་རང་གི་ཁ་ལག་དེ་གས་དེ་ཟ་གི་རེད་བ། དེ་བྱས་ཨ་ནི་དེའི་གཞུག་གུ་ལ་ཡ་ཆ་ག་པ། ད་ཆ་ག་པ་ཟེར་དུས་ཙམ་པ་ལ་ཆ་ག་པ་ལབ་ན་ཨ་ནི་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་གྷ་རཱས་ཧོ་པར་རེད་དེ་རེད། ཨ་ནི་ཆ་ག་པ་དེ་དེང་སང་རྒྱ་གར་ནང་ལོགས་ལ་མང་པོ་ཞེ་པོ་ཞིག་སླེབས་བྱས་ཨ་ནི་ད་ལྟ་ཞིང་པ་དེ་ཚོ་གི་ལོ་ཏོག་ཚང་མ་འཕྲོ་བརླག་བཏང་གི་འདུག་བ། ཁྱེད་རང་ཚོ་ཁ་སང་ཉི་མ་ཁ་ཤས་སྔོན་ལ་གསར་འགྱུར་ནང་ལ་གཟིགས་ཡིན་གྱི་རེད། ཨ་ནི་དེ་ཨིན་ཇི་སྐད་ཐོག་ནས་ད་ལྟ་དེ་གྷ་རཱས་ཧོ་པར་ལབ་ཡ་དེ་ད་ལྟ་ཁ་སང་ཧིན་དི་སྐད་ཐོག་ནས་ཊི་ཊི་ན་ཅིག་ལབ་ཀྱི་འདུག་བ། ཊི་ཊི་ན་ཅིག་ལབ་ཀྱི་འདུག་གང་ལྟར་ད་དེ་ཨ་ནི་ག་རེ་ད་དེ་མང་པོ་ཞེ་པོ་ཅིག་ཕེབས་དུས་ཙམ་པ་ལ་ཡ་ཨ་ནི་ཁོ་རང་ཚོ་གི་ཨ་ནི་སྐར་མ་15་20་ནང་ལ་ཞིང་ཁ་ཅིག་གང་ཚ་སྟོང་པ་བཟོས་བཞག་གི་འདུག་མང་པོ་ཞེ་པོ་ཅིག་མཉམ་དུ་སླེབས་པ་ཡིན་ན་རེད་བ། སོང་ཙང་དེ་ཨ་ནི་ཆ་ག་པ་ལབ་ཡ་དེ་ཨ་ནི་ཅིག་ག་མང་པོ་དེ་འདྲ་ཡོད་ས་ས་ཆ་ཨེ་འདྲ་ལ་ཨ་ནི་མང་པོ་ཕེབས་པ་ཡིན་ན་ཨ་ནི་དེ་ག་ཅིག་ལབ་ན་ང་ཚོ་གི་ཞིང་པ་དེ་ཚོ་གི་ཨ་ནི་ལོ་ཏོག་དེ་ཚོ་འཕྲོ་བརླག་བཏང་གི་རེད་ཟེར་བ། ཨ་ནི་ཕར་ལྟ་དུས་ཙམ་པ་ལ་ཨ་ནི་ཆ་ག་པ་གི་མདོག་དེ་ག་འདྲ་རེད་འདུག་ཞུས་པ་ཡིན་ན་ཨ་ནི་དེ་ལ་ཡ་དེ་ལྗང་ཁུ་རེད་འདུག་བ། ཨ་ནི་དེ་ལ་ཡ་ད་ག་ནང་བཞིན་ཁོ་ལ་ག་རེ་འདུག་ལག་པ་གཉིས་དང་རྐང་པ་གཉིས་བྱས་བྱས་འདུག་བ། ཨ་ནི་དེའི་གཞུག་གུ་ལ་གྲོག་མ་ཡིན་ད། གྲོག་མ། ག་རེ་འདྲ་དྲ་ན་གྲོག་ག་གྲོག་མ། གྲོག་མ་ཟེར་དུས་ཙམ་པ་ལ་ཡ་འབུ་གྲོག་མ་ཟེར་དགོས་རེད། ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཨེན་ཊི་ཟེར་གྱི་འདུག་བ། དེ་རེད། ཨ་ནི་འབུ་གྲོག་མ་དེ། ཨ་ནི་འབུ་གྲོག་མ་དེ་ཚོ་ཡང་ཅིག་ག་ཁྱེད་རང་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་འབུ་གྲོག་མ་ཕར་ལྟ་དུས་ཙམ་པར་གཟུགས་པོ་ཆུང་ཆུང་ཡིན་ནའི་ལས་ཨ་ནི་ཁོ་རང་ཚོ་ཟ་ཡས་དེ་ཚོ་ཆེན་པོ་འདི་བཀྱགས་ནས་འཁྱེར་འདུག་བ། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་དཔེ་འདི་འདུག་བ་ཡ། ཅིག་ག་ཕར་ཚུར་ཁོ་རང་ཚོ་ཕར་འགྲོ་དུས་ཙམ་པར་ཚང་མ་ཅིག་གྱང་ཨེ་འདྲ་ལ་ཁོ་རང་ཚོ་ཡར་འཛེགས་ནས་འགྲོ་དུས་ཙམ་པར་འབུ་གྲོག་མ་དེ་ཚོ་དཔེ་གཅིག་གཅིག་རྗེས་ལ་གཅིག་འགྲོ་དུས་ཙམ་པ་ལ་ཡ་དཔེ་ཁོ་རང་ཚོ་ཅིག་ག་ཌི་སི་པི་ལིན་སྒང་ལ་རེད་བ། འདི་སྒྲིག་གཞི་སྒང་ལ་འགྲོ་གི་ཡོད་འདྲ་བོ་བྱས་ནས་འགྲོ་གི་རེད་ད། འབུ་གྲོག་མ་འདི་ཚོ་ཁྱེད་རང་ཚོ་གཟིགས་ཡིན་གྱི་རེད། ཨ་ནི་ད་ག་ནང་བཞིན་ཨ་ནི་འབུ་གྲོག་མ་དེ་གཟུགས་པོ་ཆ་ནས་ཁོ་རང་གཟུགས་པོ་དེ་ལུས་པོ་དེ་ཨ་ནི་བཟོ་ལྟ་གཟུགས་པོ་ཁོ་རང་དཔེ་ཆུང་ཆུང་རེད་འདུག་བ་རེད་བ། ཨ་ནི་ད་ག་ནང་བཞིན་ཁ་ཤས་འབུ་གྲོག་མ་ལས་ཁ་ཤས་ཆེན་པོ་ཡོད་རེད། ཆུང་ཆུང་ཡོད་རེད། ཨ་ནི་མདོག་ཡང་ལོགས་ཀ་ལོགས་ཀ་འདུག་རེད་བ། ཨ་ནི་ད་ལྟ་དེ་པར་རིས་དེ་ནང་ལ་ཨ་ནི་འབུ་གྲོག་མ་དེ་ག་འདྲ་རེད་ཤག་ནག་པོ་འདྲ་བོ་ཞིག་རེད་འདུག་བ། ནག་པོ་རེད་འདུག་བ། ཨ་ནི་དེའི་གཞུག་ལ་ཕྱེ་མ་ལེབ། ད་ཕྱེ་མ་ལེབ་ཁྱེད་རང་ཚོ་མཁྱེན་གྱི་རེད་བ། ཕྱེ་མ་ལེབ་དེ། ཨ་ནི་ད་ལྟ་སྐབས་དེ་གི་ཕྱེ་མ་ལེབ་དེ་ང་ཚོ་ཕྱི་ལོགས་ལ་མེ་ཏོག་དེ་ཚོ་སྒང་ལ་བསྡད་ཀྱིན་ཨ་ནི་མེ་ཏོག་གི་ཡང་བཅུད་འཇིབ་ཀྱིན་དེ་འདྲས་ཀྱི་ཕྱེ་མ་ལེབ་རེད་འདུག་བ། ཨ་ནི་ཡང་ཕྱེ་མ་ལེབ་ཁ་ཤས་ག་འདྲས་ཡོད་རེད་ཞུས་པ་ཡིན་ན་ཨ་ནི་ང་ཚོ་དགོང་དག་ཨ་འདྲས་ཅིག་གློག་འགྲམ་ལ་ཡང་ཕྱེ་མ་ལེབ་དེ་འདྲས་ཡོང་གི་འདུག་བ། ཕྱེ་མ་ལེབ་ལ་སྣ་ཁ་མང་པོ་འདུག་བ། གཟུགས་པོ་ཆུང་ཆུང་དང་ཆེན་པོ་དང་ཚོན་མདོག་ལ་ཡང་ཨ་ནི་ཚོན་མདོག་འདྲ་མི་འདྲ་དཀར་པོ་དམར་པོ་སེར་པོ་འདྲ་མི་འདྲ་ཡོང་གི་འདུག་བ། ཚོན་མདོག་རེད་བ། ཨ་ནི། དེ་ག་ནང་བཞིན་ཨ་ནི་ཕྱེ་མ་ལེབ་དེ་ཨ་ ཨ་ནི་མང་ཆེ་ད་ལྟ་དེ་སྐབས་དེ་གི་པར་དེ་གི་ཕྱེ་མ་ལེབ་ཞིག་འདུག་པ། དེ་གའི་དེ་ན་ཨ་ནི་མང་ཆེ་ཕྱི་ལོགས་ལ་མེ་ཏོག་ག་པར་ཡོད་ན་ཡང་མེ་ཏོག་ཡོད་ས་དེ་བུ་ལ་ཨ་ནི་ཁོ་རང་ཚོ་ཅིག་མེ་ཏོག་གི་བཅུད་དེ་འཇིབ་ཡ་ཆེད་དུ་འགྲོ་བསྡད་ཀྱི་རེད་པ། ཨ་ནི་དེའི་གཞུག་ལ་ཡ་འབུ་བླ་མ་མ་ཎི་རེད་འདུག་བ། ད་འབུ་བླ་མ་མ་ཎི་ཟེར་དུས་ཙམ་པ་ལ་ད་ང་རང་ཚོ་ད་ལྟ་བསྡད་ས་ས་གནས་ཅིག་ཡོད་རེད་བ། དེ་ལ་ཡ་ཨ་ནི་འབུ་བླ་མ་མ་ཎི་དཔེ་མང་པོ་འདུག་བ། ཁྱེད་རང་ཚོ་མང་པོ་གཟིགས་ཡོད་ཀྱི་རེད། འབུ་བླ་མ་མ་ཎི་མང་པོ་འཕུར་བསྡད་ཀྱི་འདུག་བ། ཁྱེད་རང་ཚོ་གཟིགས་ཡོད་འགྲོ། ཨ་ནི་ད་འབུ་བླ་མ་མ་ཎི་དེ་ལ་ངས་ཨིན་ཇི་སྐད་ཐོག་ནས་ག་རེ་ཞུ་གི་ཡོད་ན་ཤེས་མ་སོང་། རེད་པ། ད་འབུ་བླ་མ་མ་ཎི་ལབ་ཡ་དེ་ད་ཁྱེད་རང་ཚོ་པར་རིས་དེ་གཟིགས་པ་ཡིན་ན་ཁྱེད་རང་ཚོ་མཁྱེན་གྱི་རེད། ལས་སླ་བའི་ཐོག་ནས་མཁྱེན་གྱི་རེད་བསམ་གྱི་འདུག་ཨ་ནི་འབུ་བླ་མ་མ་ཎི་ལ་ཆ་བཞག་པ་ཡིན་ན་ཁོ་རང་གི་ད་ལྟ་དེ་གཤོག་པ་ཞིག་འདུག་བ། གཤོག་པ་དེ་དམིགས་བསལ་ཞིག་འདུག་བ། སྒང་ལ་གཤོག་པ་གཉིས་གཉིས་བྱས་རེད་བ། ཨ་ནི་གཟུགས་པོ་གི་བཟོ་ལྟ་དེ་ཧ་འདྲ་རེད་འདུག་ཁྲ་བོ་བྱས་རིང་པོ་བྱས་རེད་འདུག་བ། དེ་ཡིན་དུས་ཙམ་པ་ལ་འབུ་བླ་མ་མ་ཎི་དེ་ཡང་བཟོ་ལྟ་དེ་རྦད་དེ་ཡང་ཁོ་རང་ལོགས་ཀ་ཅིག་རེད་ཤག་ཨ་ནི་འབུ་བླ་མ་མ་ཎི་གཞུག་གུ་ལ་ང་ཚོ་གི་འབུ་སྲིན། ཨོ། འདི་ཆགས་བསྡད་ཀྱི་འདུག་ད་ནར་དོམ་མ་དོམ། ད་དོམ་ལབ་དུས་ཙམ་པ་ལ་ཡ་ང་ཚོ་ནམ་རྒྱུན་ནི། དེ་ཨིན་ཇི་གི་ཐོག་ནས་ཞུས་པ་ཡིན་ན་སི་པའི་ཌར་ཟེར་གྱི་འདུག་དེ་རེད། ཨ་ནི་དོམ་དེ་ཡ་དོམ་དེ་ལ་ཁྱད་ཆོས་ག་རེ་ཡོད་ལབ་ན་ཁོ་རང་གི་དོམ་ཐག་དོམ་ཁོ་རང་གི་ཐག་པ་རེ་བོ་ཞིག་འཐེན་ཡ་ཞིག་འདུག་བ། འདི་འཐེན་ཡ་དགའ་བོ་ཞེ་པོ་ཞིག་རེད་བ། ཁོ་རང་ཅིག་ཁང་པ་ནང་ཡིན་ནའི་རེད། ག་པར་ཡིན་ནའི་རེད། ཁོ་རང་གི་ཅིག་ཁང་པ་གི་གྱང་དེ་ང་ཚོ་ཐོག་དེ་བ་དང་ག་པར་ག་ས་ལ་གྱང་དང་ག་པར་ག་ས་ལ་ཁོ་རང་གི་དོམ་ཐག་དེ་འཐེན་བྱེད་འགྲོ་གི་འདུག་ཨ། དེ་ཁོ་རང་གི་ཁྱད་ཆོས་དོམ་ཐག་དེ་འཐེན་དེ་ཁོ་རང་གི་ཁྱད་ཆོས་འདྲ་བོ་ཞིག་རེད་འདུག་བ། འབུ་གཞན་པ་ལ་མེད་པའི་ཁྱད་ཆོས་ཁོ་རང་ལ་འདུག་བ། དེ་ཧོ་ལ་སེ་དོམ་ཐག་དོམ་བྱས། ཨ་ནི་དེའི་གཞུག་ལ་སྡིག་སྲིན། སྡིག་སྲིན་ཟེར་དུས་ཙམ་པ་ལ་ཡ་ད་ཁྱེད་རང་ཚོ་ད་ཡང་པར་དེ་གཟིགས་པ་ཡིན་ན་ཨ་ནི་མཁྱེན་འགྲོ་རེད། སྡིག་སྲིན་ཟེར་དུས་ཙམ་པ་ལ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ཀེ་རེབ་ཟེར་གྱི་རེད་བ། དེ་རེད། ད་སྡིག་སྲིན་དེ་ཨ་ནི། སྡིག་སྲིན་དེ་གི་ད་ཡང་སྡིག་སྲིན་དེ་ད་ཅིག་ཁོ་རང་གི་ཁྱད་ཆོས་འདྲ་བོ་དེ་མ་གསུངས་ན་ཁོ་རང་ལ་ད་རྐང་པ་མང་པོ་ཞེ་པོ་ཞིག་འདུག་བ། རྐང་པ་གསུམ་དྲུག་བཞི་བརྒྱད་འདུག་བ། རེད་བ། རྐང་པ་མང་པོ་ཞེ་པོ་རེད་འདུག་བ། དེ་ཁོ་རང་གི་ཁྱད་ཆོས་ཡང་ཁོ་རང་དམིགས་བསལ་ཞིག་བཟོ་ལྟ་ཡིན་ན་ཡང་ཅིག་སྒོར་སྒོར་འདྲ་བོ་ཅིག་རེད་བ། ཨ་ནི་སྒང་གི་ཁོ་རང་གི་ཨ་ནི་ཅིག་ལག་པ་ཡིན་ནའི་སོ་ཡིན་ནའི་འདྲ་བོ་ཞིག་འདུག་བ། སྒོར་སྒོར་འདྲ་བོ་ཞིག་བྱས་དེ་བཟོ་ལྟ་རྦད་དེ་ཅིག་ཡང་ཁོ་རང་ལོགས་ཀ་ཞིག་རེད་འདུག་བ། བཟོ་ལྟ་དེ་གཟིགས་པ་ཡིན་ན་ཁྱེད་རང་ཚོ། ལ་སེ་སྡིག་སྲིན་བྱས། ཨ་ནི་སྡིག་སྲིན་བྱས་ལ་སྡིག་པ་ར་ཙ། རེད་བ། ད་སྡིག་པ་ར་ཙ་ལབ་དུས་ཙམ་པ་ལ་སི་ཀོར་པི་ཡོན་ལབ་ཡ་དེ་རེད་བ། ད་ཞེད་སྣང་ཚ་བོ་ཞེ་པོ་ཞིག་རེད་བ། སྡིག་པ་ར་ཙ། སྡིག་པ་ར་ཙ་གིས་ད་ང་ཚོ་ཅིག་སོ་ཅིག་རྒྱག་པ་ཡིན་ན་ཨ་ནི་དེ་ལ་དུག་ཞེ་པོ་ཡོད་རེད་བ། སོང་ཙང་དེ་སྡིག་པ་ར་ཙ་བྱས། ཨ་ནི་སྡིག་པ་ར་ཙ་དེ་ཡང་དེ་ག་རང་རེད་ཤག་རྐང་ལག་མང་པོ་འདུག་བ་ཁོ་རང་ལ། ཨ་ནི་དམིགས་བསལ་ཁོ་རང་གི་རྔ་མ་དེ་ལ་ཡང་དུག་ཡོད་རེད་ཟེར་གྱི་འདུག་བ། ངས་ཤེས་མ་སོང་། ཨེ་འདྲ་ཟེར་གྱི་འདུག་མི་ཚོ་རེད་བ། རྔ་མ་དེ་ལ་ཡང་དུག་ཡོད་རེད། དེ་ག་ནང་བཞིན་ཁོ་ཡི་སྒང་གི་སོ་ཞིག་འདུག་བ། ད་སོ་ཡིན་ནའི་རེད། ཁ་ཡིན་ནའི་རེད། དེ་ལ་ཡང་དུག་ཞེ་པོ་ཡོད་རེད་བ། དེ་སོ་བརྒྱབ་པ་ཡིན་ན་ང་ཚོ་ཡིན་ན་ཡང་ནད་པ་ནད་རྐྱང་བཟོ་གི་འདུག་བ། འདི་སྡིག་པ་ར་ཙ་བྱས། ཨ་ནི་དེའི་གཞུག་གུ་ལ། ཨ་ནི་དེ་ད་ལྟ་དེའི་ནང་ལོགས་ལ། གཙང་པ་རྒྱ་རས་ལབ་ཡ་དེ་རེད། ད་གཙང་པ་རྒྱ་རས་ལབ་ཡ་དེ། ད་པར་རིས་དེ་ལ་གཟིགས་པ་ཡིན་ན་པར་རིས་དེ་ད་ལྟ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་ད་ལྟ་ཀེ་མེ་ལི་ཡོན་ལབ་ཀྱི་རེད་བ། འོ་དེ་རེད་འདུག་བ། ཡིན་ན་ང་ཚོ་ནམ་རྒྱུན་གཙང་པ་རྒྱ་རས་ལབ་ཡ་དེ་བེད་སྤྱོད་བཏང་དུས་སྐབས་སུ་ང་ཚོ་གི་མང་ཆེ་ད་ལྟ། གཙང་པ་རྒྱ་རས་ལབ་ཡ་དེ་ལི་ཛར་དང་དེ་ཚོ་ལ་ང་ཚོ་གཙང་པ་རྒྱ་རས་ཞེས་བེད་སྤྱོད་བཏང་གནང་གི་འདུག་བ། ཨ་ནི་ད་ལྟ་དེ་ངའི་བསམ་པ་ལ་ལི་ཛར་རང་ད་མ་རེད་བསམ་གྱི་འདུག་ད་ལྟ་ཀེ་མེ་ལི་ཡོན་ལབ་ཡ་དེ་རེད་འདུག་བ། ཨ་ནི་ད་ང་ཚོ་གི་གཙང་པ་རྒྱ་རས་ལབ་ཡ་དེ་ནམ་རྒྱུན་ནས་ད་ཅིག་ག་ལི་ཛར་ལ་གཙང་པ་རྒྱ་རས་ཞེས་བྱས་འབོད་ཀྱི་ཡོད་རེད། ཨ་ནི་ད་ལྟ་དེ་ལ་པར་རིས་དེ་ལ་ད་ལྟ་ག་རེ་བཞག་གནང་འདུག་ལབ་ན། ཨ་ནི་ད་ལྟ་ཀེ་མེ་ལི་ཡོན་དེ་བཞག་འདུག་བ། ཨ་ནི་དེ་ངས་ག་འདྲ་འགྲོ་ཡིན་ན་བསམ་གྱི་འདུག་ཨ་ནི་ནམ་རྒྱུན་ང་ཚོ་གཙང་པ་རྒྱ་རས་ལབ་དུས་ཙམ་པ་ལ་ལི་ཛར་ལ་གཙང་པ་རྒྱ་རས་ཞེས་བྱས་གོ་དགོས་རེད། ཨ་ནི་དེའི་གཞུག་གུ་ལ་ཨ་ནི་ད་ལྟ་ཨོ་དེ་ལ་གཟིགས་པ་ཡིན་ན་ཁྱེད་རང་ཚོ་མིག་པ་ལབ་ཡ་དེ་རེད་བ། མིག་པ། ད་མིག་པ་དེ་གི་པར་རིས་དེ་ངས་བལྟས་པ་ཡིན་ན་དེ་ཨིན་ཇི་སྐད་ཐོག་ནས་ཞུས་པ་ཡིན་ན་དེ་ལི་ཛར་རེད་འདུག་བ། ལི་ཛར་འདྲ་བོ་ཞིག་རེད་འདུག་བ། ལི་ཛར། ད་ལི་ཛར་ལ་ང་ཚོ་ནམ་རྒྱུན་ག་རེ་ཟེར་དགོས་རེད་ལབ་ན་ང་ཚོ་གཙང་པ་རྒྱ་རས་ཟེར་དགོས་རེད་བ། ཨ་ནི་ད་ལྟ་དེ་ལ་མིག་པ་ཞེས་བཀོད་འདུག་རེད་བ། དེ་ཡིན་དུས་ཙམ་ལ་ཁྱེད་རང་ཚོ་ད་དེ་ག་རང་བྲིས་གནང་རོགས་གནང་ཞུ་ཡིན། གང་ཡིན་ཟེར་ན་ང་ཚོ་ད་ལྟ་དེ་ངའི་པར་དེ་ཨ་ནི་ང་རང་ཚོ་འཛིན་གྲྭ་གཉིས་པ་གི་ཀློག་དེབ་ཡོད་རེད་བ། བོད་གཞུང་ང་རང་ཚོ་ཤེས་རིག་པར་ཁང་གི་རེད་བ། ཤེས་རིག་ལས་ཁུངས་ཀྱི་ད་ལྟ་ཀློག་དེབ་ཡོད་རེད་བ། དེའི་ནང་ནས་ངའི་པར་དེ་བཤུས་ཡིན། དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ད་མིག་པ་ལབ་དུས་ཙམ་པ་ལ་ལི་ཛར་ཡིན་པ་བྱེད་རེད་བ། ཨ་ནི་ད་ག་ནང་བཞིན་གཙང་པ་རྒྱ་རས་ལབ་དུས་ཙམ་པ་ལ་ཨ་ནི་ཀེ་མེ་ལི་ཡོན་བྱེད་རེད་བ། ཨ་ནི་འདུག་སེ་བྲིས་གནང་ནས་འགྲིག་རེད་ཅེས་ཞུ་འདོད་བྱུང་། འོ་ལགས་སེ། ཨ་ནི་ད་ད་རིང་གི་ང་ཚོ་གི་སློབ་ཚན་དེའི་ནང་ནས་ནི་ད་ང་ཚོ་ད་རིང་ང་ཚོ་ག་རེ་སྦྱངས་རེད་ལབ་ན། ཨ་ནི་འབུ་སྲིན་དེ་ཚོ་སྐོར་ལ་སྦྱངས་རེད་བ། ཨ་ ཨ་ནི་ཁྱེད་རང་ཚོའི་ངོས་ནས་འབུ་སྲིན་འདི་གའི་དེ་ལ་ཡ་ཨ་ནི་ཚིག་གྲུབ་དེ་འདྲ་བཟོས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚིག་གྲུབ་བཟོ་བ་དང་མཉམ་དུ་ཨ་ནི་དེའི་ནང་གི་དག་ཆ་རེད་བ། དག་ཆ་དེ་ཚོ་ཡིན་གཅིག་མིན་གཅིག་ནི་སོ་སོའི་ངོས་ནས་ནི་ངེས་པ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་།